3། རྒན་ལགས་ཀྱིས་ཁོ་གཉིས་ལ་སེམས་གསོ་དང་མེ་ཏོག་དང་ཀུན་དགའ་གཉིས་ཁང་ཆུང་ཞིག་གི་ནང་དུ་ཁྲིད། ཁོ་གཉིས་ད་དུང་སེམས་འཚབ་བྱེད་བཞིན་ཡོད་པ་རེད། ཁང་ཆུང་དེའི་ནང་དུ་སྒྲ་སྙན་ཁ་ཤས་ཡོད་པ་རེད། རྒན་ལགས་ཀྱིས་སྒྲ་སྙན་ཞིག་བླངས་པ་རེད། སྒྲ་སྙན་དེ་མེ་ཏོག་ལ་སྤྲད་པ་རེད། མེ་ཏོག་གིས་སྒྲ་སྙན་གསར་པ་དེ་དཀྲོལ་བ་རེད། སྒྲ་སྙན་དེ་སྐད་ཧ་ཅང་སྙན་པོ་ཡོད། མོ་ཧ་ཅང་དགའ་པོ་བྱུང་བ་རེད། བཞུགས་ཁྲིའི་སྒང་ལ་གོང་ས་མཆོག་གི་སྐུ་པར་ཆེན་པོ་ཞིག་ཡོད་པ་རེད། སྐུ་མགྲོན་མང་པོ་ཕེབས་ཡོད་པ་རེད། ཚོགས་ཁང་གི་ནང་དུ་མི་མང་པོ་ཡོད་པ་རེད། ཀུན་དགའ་དང་མེ་ཏོག་སྐྱིད་པོ་བྱུང་བ་རེད། མི་མང་ཚོས་སྒོར་གཞས་འཁྲབ་པ་རེད། འཁྲུངས་སྐར་ཉིན་མི་ཚང་མ་སྐྱིད་པོ་བྱུང་བ་རེད།